གཡུག་བཞག་ན་དེ་འདྲ་གནང་མ་རེད། ངས་བལྟས་ན་ཁྱེད་རང་གཉིས་རེ་བ་མ་བཅོལ་ན་དགའ་གི་རེད་ད། ང་ཚོའི་ཤོག་གུ་ཆ་བསྟན་ཞིབ་འཇུག་བྱས་ཐོན་སྐྱེད་བྱེད་འགྲོ་རེད། ད་ལྟ་ཤང་ཀང་དང་ཤར་ལྷོ་ཨེ་ཤི་ཡའི་ཁྲོམ་ར་ལྟ་ཚོད་བྱས་བཙོང་གི་ཡོད་རེད། རྒྱལ་ནང་གི་ཁྲོམ་ར་གནས་སྐབས་བསམ་བློ་བཏང་མེད་ད། དགོངས་པ་མ་བཞེས་ཡ་ག་རེ་ཡིན་ན། ཨ་ཙི། རྒྱལ་ནང་ལ་ཐེངས་གཅིག་ལས་བེད་སྤྱོད་བཏང་ཡ་མེད་པའི་ཅ་ལག་དང་ལེན་བྱེད་ཐུབ་མཁན་ག་ཚད་ཡོད་རེད། ད་ལྟ་ང་ཚོའི་མང་ཚོགས་ད་དུང་ཆ་བསྟན་བེད་སྤྱོད་བཏང་ཡག་གི་གོམས་གཤིས་དེ་འཇགས་བསྡད་ཡོད་རེད་ད། འཁྲུད་པ་དང་སྐམ། སྐམ་སོང་ན་ཡང་བེད་སྤྱོད་བཏང་། གོང་ཁེ་པོ་དང་གོ་ཆོད་པོ་ཡོད་རེད་པ། ཀྲང་ཀྲང་ཀྲང་ལགས། ཁྱེད་རང་གིས་ཁྲོམ་ར་ལྟ་ཞིབ་གནང་ཡ་བྱུང་ཨ་ཡོད། ཆ་བསྟན་བེད་སྤྱོད་བཏང་ཡ་དེ་ཁྱེད་རང་ཚོའི་མི་རབས་གོམས་གཤིས་མ་རེད་པས། ངའི་མདུན་ལ་དེ་འདྲའི་བཤད་ནུས་མཁན་མེད་ད། རང་གིས་སྐད་ཆ་དྲི་ག་རྒྱུགས་ད། ལས་རིགས་འདིའི་ནང་ལ་ང་ནི་བསམ་ཕོད་མཁན་དང་བཤད་ཕོད་མཁན་ལས་ཕོད་མཁན་ཅིག་ཡིན་ད། ང་ནི་གང་ཡང་མ་རེད། ཨ་ཅག་མ། ཁ་རི་ཁ་ཐུག་དེ་འདྲ་ཡིན། ལྷག་པར་དུ་ཁྱེད་རང་ནང་བཞིན་འཇོན་ཐང་ཡོད་པའི་མདུན་ལ། དོན་དག་ག་རེ་ཡིན་ནའི་སྐོར་ཅིག་ཞུ་འདོད་མི་འདུག་ངས་བལྟས་ན་ཁྱེད་རང་གིས་བརྩོན་ལེན་གནང་རིན་ཡོད་པ་དེ་རྒྱལ་ནང་ཁྲོམ་ར་རེད། ཁྱེད་རང་དགོངས་པ་བཞེས་དང་། ང་རང་ཚོའི་རྒྱལ་ནང་ལ་མི་འབོར་མང་པོ་དང་ཁྲོམ་ར་ཆེན་པོ་རེད། ད་ལྟ་མི་ཉུང་ཤས་ཅིག་ལ་གོ་རྟོགས་དེ་ལས་མེད་པར་ཆ་བཞག་ནས་ཨ་མ་ཁྲི་སྟོང་མང་པོས་ཆ་བསྟན་དེ་ཉོ་སྲིད་ཀྱི་རེད། ལྷག་པར་དུ་མ་འོངས་པར་ཉོ་མཁན་དེ་ལས་མང་གི་རེད། རང་ལ་གདེང་ཚོད་ཡོད་པས། གདེང་ཚོད་ཡོད་དགོས་བྱུང་། ཤི་མ་གཏོགས། ང་གྲོད་ཁོག་ཆེན་པོ་ཞིག་འཁྱེར་བྱས་བསྡད་ཡོང་སྲིད་རེད་པས། རྒྱལ་ནང་ཁྲོམ་ར་ང་རང་འགན་གཙང་ལེན་དགོས་བསམ་གི། ཁྱེད་རང་གིས་ང་སྤྲད་རོགས། བཟོ་གྲྭ་ནས་ག་ཚད་བྱས་ཐེངས་ནས་ངས་ཕིང་གཅིག་མ་ཆད་པར་ཕུལ་གྱི་ཡིན། གྱོང་གུན་ཕོག་ན་ང་རང་ཁས་ལེན་གྱི་ཡིན། ཁ་ཤུགས་བྱེད་ས་བྱུང་ང་། བྱས་ན་རང་གིས་ཚོང་ཟོག་ག་ཚད་འཐེན་རྩིས་ཡོད། འགན་གཙང་ལེན་པའི་ཞིག་གོ། ཁྱེད་རང་ལ་ག་ཚད་ཡོད་ནས་ག་ཚད་འཐེན་གྱི་ཡིན། ཀྲང་ཀྲང་ཀྲང་ལགས། ང་ཁྱེད་རང་ལ་ཅིག་ཞུ་ཡ་ཅིག་ཡོད། ཉེ་ཆར་ང་དཀའ་ངལ་ཏོག་ཙམ་འདུག་བྱས་ཙང་ཐོན་རྫས་དང་པོ་དེ། དང་པོ་དེ་ཞུ་གི་ཡོད་ད། གཉེར་སོང་རྗེས་ཕྱག་དངུལ་ཕུལ་ན་འགྲིག་གི་རེད་པས། མ་རེད། ཀྲང་ཀྲང་ལགས། ཀྲང་ཀྲང་ལགས། མགྱོགས་པོ་ཤོད་དང་། ཀྲང་ཀྲང་ལགས། གཉེར་ངས་ཞུས་པ་གསན་དང་། དེ་འདྲའི་བསྟན་བཤིག་རང་རེད། མ་རྩ་མེད་པར་ཚོང་རྒྱབ་ཉན་པས། ཀྲང་ཀྲང་ལགས། ཀྲང་ཀྲང་ལགས། ད་ལྟ་ང་དངོས་གནས་དཀའ་ངལ་ཡོད། ངས་དངུལ་གྲབས་གསོག་ཐུབ་དང་ལམ་སང་ཕུལ་གི་ཡིན། དེ་ལས་རང་ལོག་རྒྱུགས། ངས་རྒྱལ་ནང་ཁྲོམ་ར་འདི་རྒྱ་སྐྱེད་གཏོང་དགོས་བསམ་བྱུང་། ང་དངོས་གནས་འཇོན་ཐང་དེ་ཡོད། ལྷག་བསམ་ཁྱོན་ནས་མི་འདུག་ངས་ག་འདྲས་སེ་ཡིད་ཆེས་བྱེད་དགོས་རེད། དེ་ལས་རང་ནང་ལ་སྤུ་གུ་སྐྱེ་ག་རྒྱུགས། མ་རེད། ངས་ང་ཚོའི་གསེར་རྒྱན་ཆ་དང་ལྕགས་རིགས་སྣ་ལྔ་གཡུ་འབྲུག་རྒྱ་སོགས་ཚང་མ་དེ་མར་བཞག་ཆོག་ད་དུང་ཚོང་ཁང་གསུམ་ཡོད། ག་རེ་ལྕགས་རིགས་སྣ་ལྔ། དབྱིངས་འབྲུག་ལྕགས་རིགས་སྣ་ལྔ། ད་བྱས་ན་རང་ལོ་གསར་གོང་ལ་སོ་སོའི་མོ་ཊ་བཙོངས་རྗེས་བཟོ་གྲྭའི་ནང་གླ་སྐྱེལ་ག་འགྲོ་མཁན་གྱི་དབྱིངས་འབྲུག་ལྕགས་རིགས་སྣ་ལྔའི་སྦྱིན་བདག་ཡིན་པས། རང་གྲོད་ཁོག་ཐོ་ལོག་ཁོ་ལོག་བྱས་བསྡད་ཡོང་དུས་ནས་ང་སེམས་འགུལ་ཞེ་དྲག་ཐེབས་བྱུང་། གལ་ཆེ་ཤོས་དེ་ཁྱེད་གཉིས་བཟའ་ཚང་གཉིས་ཀྱི་སྙན་གྲགས་རེད་ད། གཡུ་འབྲུག་རྒྱ་སོགས་སྐད་གྲགས་འདུག་ག་ང་སེམས་ནས་ཁྱེད་གཉིས་དང་ངོ་ཤེས་གཏོང་དགོས་བསམ་བྱུང་། ཀྲང་ཀྲང་ལགས་ཁྱེད་རང་ཐུགས་ལ་བདེ་པོ་གནང་ཞིག་ངས་ཕར་སླེབས་དང་ང་ཕྱག་དངུལ་ཚང་མ་བསྐུར་ཆོག་ཡིད་ཆེས་ཡོད། ཡིད་ཆེས་བརྟན་པོ་ཡོད་ད། ཡིན་ནའི་ཁ་བརྡ་བྱེད་ཡག་ཅིག་ཡོད། མི་དང་སོགས་ལོགས་ཀ་རྒྱུགས། ངས་ཚོང་ཟོག་དེ་གའི་དུས་ཐོག་ལ་སྐྱེལ་ཐུབ་བྱས་ཆོག་ཁྱེད་རང་གཉིས་མེ་འཁོར་བསྡད་བྱས་ལོག་རྒྱུགས། རེད། ཨ་ཅག་གཡུ་འབྲུག་ང་རང་གཉིས་མེ་འཁོར་བསྡད་བྱས་ལོག་འགྲོ། ཡོང་མ་རེད། འདི་ངན། ཆབ་བསྟན་བོད་པ་རེད་པ། ང་གཉིད་བྱས་བསྡད་ཡིན། ས་མ་རུབ་གོང་སླེབས་རེད། ལམ་བར་ལ་མོ་ཊ་ག་ལེར་བཏང་བྱས། ལགས་སོ། ཐུགས་མ་ཐེབས་བྱེད་ཨ། ལགས་སོ། ཁོ་ཆུང་ངས། ཨོ་ཡ། ཀྲང་ཀྲང་ལགས། ད་ཁྱེད་རང་ལོག་ཐད་ཤིག་ཐུགས་རྗེ་གནང་། ཁྱེད་རང་ཕེབས། ད་ནས་བཟུང་ང་རང་ཚོ་ངོ་ཤེས་ཆགས་རེད་ད། ཕ་སུ་ནས་ཁྱེད་རང་གིས་གཡུ་འབྲུག་རྒྱ་སོགས་ཀྱི་ཡིད་རྟོན་ག་འདྲས་ཡོད་མེད་ཐུགས་རྒྱུས་ཡོད་ཀྱི་རེད། ཐུགས་བདེ་པོ་གནང་། ད་འགྲོ་གི་ཡིན་ད། བཞུགས་པ། ཀྲང་ཀྲང་ལགས། ཇ་སྒོ་ད་ག་རང་མོ། ཁ་པར་ཅིག་རྒྱག་མ་ཡོང་བ་བྱས། ཡང་མིན་ན་ལས་ཀ་རེ་ཐོན་རྗེས་སྨན་ཁང་འགྲོ་ཡག་མ་བྱུང་མེད་འགྲོ། ཨ་ཁུ། ངས་སྨན་ཁང་ཚང་མ་ལྟ་ག་ཕྱིན་པ་ཡིན་ཏེ་མཐོང་ཡ་མི་འདུག་ཨོ་ཡ། ད་འགྲིག་སོང་། བདེ་འཇགས་ལ་ཡིད་གཟབ་བྱེད་ལ། ཀྲང་ཀྲང་ཀྲང་ལགས། ཐུགས་བདེ་པོ་གནང་། ད་ལོག་ཐད། ཡ། སྣང་དག་མི་དགོས། ཡ། ཀྲང་ཀྲང་ཀྲང་ལགས་བཞུགས་གོ། ཅང་ཧོ། ངས་ཡང་ཟུར་དུ་གོ་བྱུང་ང་། གཡུ་འབྲུག་གིས་ཚོང་ཟོག་ས་ཞིག་དགོས་ཡོད་ཟེར་བྱས། ཁ་པར་མང་པོ་བརྒྱབ་བྱས་བསྡད་སོང་། ཚོང་ཟོག་ག་རེ། ཤོག་གུ་ཆབ་གདང་ཨེ། རེད་རེད། ག་རེ་ཟ། ཤོག་གུ་ཆབ་གདང་ཟ་ཞིག་ཟེར་གི། རང་ད་ལྟ་ཕྱིན་ནས་ཕྱིས་དྲགས་པ་རེད། ངས་ལམ་ཁ་གང་འཚོལ་ག་ཕྱིན་དགོས། ཁོ་ཚོ་ཕལ་ཆེར་ལོག་ཚར་ཡོད་ཀྱི་རེད། རང་གིས་ད་ལྟ་ཁོ་ཚོ་ལམ་ཁ་ག་ནས་ཕྱིན་མེད་ཤེས་ཀྱི་མེད་པ། མ་རེད། དེ་ལས་ངས་དེ་ཀྲུང་བྱས་ཏེ། ཡོ། རང་གིས་ཁ་པར་སྒུག་བྱས་སྡོད། ཨོ་ངས་ཤེས་སོང་། ག་འདྲ་འདུག་ང་འདུག་སེ་ཕྱིན་པ་དང་ཅ་ལག་ལག་པར་རག་སོང་ཨ། ང་སློབ་སྦྱོང་བྱེད་ལ། ཡོ། ཨ་ཅག་རང་ནང་བཞིན་བློ་ཁོག་ཆེན་པོ་དེ་འདྲ་ཨ་ཡོད། སྤུ་གུ་ཟླ་བ་8་ཕྱིན་ནས་ད་དུང་ཚོང་ཟོག་བརྐུར་རྒྱུག་བྱས། འོ་རེད། ང་རང་ཚོ་ཀུང་སི་འདི་ཕྱི་ལ་མིང་གྲགས་དེ་འདྲ་ཡོད་རེད་བསམ་བསམ་མ་བྱུང་། ཅི་ཅོག་ང་གཉིས་ཅི་ལྟར་དྲག་ཞན་མི་སྣ་ཆགས་འདྲ། བྱས་ཙང་བྱས། ག་བྱས་སོང་། ག་བྱས་མ་སོང་། སྣང་དག་མི་འདུག་ཨ། ཨ་ར། མགྱོགས་ག་ལེ་གཏོང་ལབ་ད། སི་ཅི་ལགས། མོ་ཊ་ག་ལེ་བཏང་རོགས་གནང་། ག་ལེ་བཏང་རོགས་གནང་། ད་ཅི་འདི་འདྲ་ཡིན་པ་རེད། སྟབས་ཡག་སོང་། ཐུགས་རྗེ་གནང་། ད་གཞི་ནས་མོ་རང་ག་པར་ཡིན་མིན་ཤེས་སོང་། ངས་ཁྱེད་རང་ཞུ། ངའི་བཟའ་ཟླ་འདི་ཇུས་བཟང་པོ་བྱས། བསམ་བློ་འཁོར་བ་ད་ག་བྱེད་ག་འགྲོ་གི་རེད། བཀག་ཡ་ཐུབ་ཡ་ཡོད་མ་རེད། གཟུགས་པོ་གསོ་འགྲོ་ཡོད་ནའི་ད་དུང་ཕྱིན་བྱས་ང་ནི་ཞེ་པོ་ཞེད་བྱུང་། ཨོ་འདུག་སེ་ན་ཁྲང་ཀྲ་ཀྲང་ལགས། མོ་རང་འགྲོ་དུས་བྲེལ་བ་ཆེ་ཙང་དངུལ་འཁྱེར་མི་འདུག་ངས་སང་ཉིན་ཟོག་རིན་པ་ཕྱེད་ཀ་ངས་ཁྱེད་རང་ཕུལ་ཆོག་ཡོང་འདུག་ཨ། ཨོ། ཁྱེད་རང་གིས་མོ་རང་བསྡད་སའི་མོ་ཊའི་ཨང་གྲངས་ཅིག་ང་གསུངས་དང་། ཨོ་ཨང་གྲངས། ཨོ། ཁྱེད་རང་གསུངས་དང་། ཨོ། ཨོ་ཏོག་ཙམ་བཞུགས་ཨ། གསུངས་དང་། ཨ་ཅག་གཡུ་འབྲུག་སྡུག་རུས་བྱེད་ཨ། སྤུ་གུ་དེ་སྐྱེས་ཡོང་མ་ད་སྡུག་རུས་བྱེད་ཨ་ཨོ། དེ་སྐྱེས་མ་སྐྱེས་ང་རང་དབང་ཡོད་རེད་པས། ཨ་ཅག་གཡུ་འབྲུག་སྤུ་གུ་དེ་སྐྱེས་ཡོང་མ་རེད། སྨན་ཁང་འགྲོ་དགོས་རེད་པ། ད་གང་དྲག་བྱེད་སེམས་མི་འདུག་ཇ་གུ། ཇ་གུ། ཨ་ཙི་བློ་མཐུན། འདི་ནས་འགྲོ་ཆོག་མ་རེད། འདི་མྱུར་བགྲོད་གཞུང་ལམ་རེད་ད། ང་བྲེལ་བ་ཞེ་པོ་ཅིག་ཡོད། འདི་ནས་ཅིག་ལྟ་རོགས། བློ་མཐུན་བློ་མཐུན་ཡོང་མ་རེད་ཡོང་མ་རེད་ཆེ། ཡར་འགྲོ་ཆོག་མ་རེད་བློ་མཐུན། ཨ་ཙི་བློ་མཐུན་དངོས་གནས་ཡོང་མ་རེད། འདི་ནས་ཕྱིན་ན་མྱུར་བགྲོད་གཞུང་ལམ་རེད་ཆེ། ཡོང་མ་རེད། ཨུ་ཚུགས་བྱས་ཕྱིན་པ་ཡིན་ན་རང་ལ་ཉེན་ཁ་འཕྲད་ཡོད་རེད་ད། འགྲོ་ཆོག་ངས་ཡོང་མ་